ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་བྱས་པ་ཡིན་ན། ད་དེ་སྔོན་ཕུ་ཊིན་དང་ཌོ་ནལ་ཊམ་ཕུ་གཉིས་ཐུག་ནས། ད་ཅིག་དམིགས་བསལ་གྱི་ཕན་ནུས་ལྡན་པའི་གི་ད་མཇུག་འབྲས་གང་ཡང་ཅིག་བྱུང་མེད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད་དེ། ཡིན་པ་ཡིན་ནའི་ཡོངས་གྲགས་ཀྱི་ཐོག་ནས་ཁོ་གཉིས་བར་ལ་ད་གནད་དོན་ག་རེ་གི་ཐོག་ལ་གླེང་ཡོད་མེད། ད་ཕར་ཚུར་གི་ད་གྲོས་འཆར་ཟེར་ན་མི་འདུག་གང་ལྟར་དེ་ག་རེ་ཡིན་མིན་ཟེར་གྱི་གནས་ཚུལ་ཐོན་ཡོད་མ་རེད། དེ་ཡིན་ཙང་པ་ད་དེ་རིང་ཨ་ནི་ཅིག་ཁོ་གཉིས་བར་ལ་སྐད་ཆ་ག་རེ་བྱུང་ཡོད་མེད་དེའི་གི་གསང་བ་འདྲ་མ་སོང་ན་ཅིག་ཐོན་ཡོད་པའི་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཤོད་ཀྱི་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་ཕྱི་ཟླ་8པའི་ཚེས་པ་15ཉིན་མོ་དེ་ལ་ཨ་མི་རི་ཀ་གི་མངའ་སྡེ་ཨ་ལ་སི་ཀ་ཟེར་ཡ་དེའི་ནང་ལོགས་ལ་ཊམ་ཕུ་དང་ཕུ་ཊིན་གཉིས། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་མཚམས་འཇོག་ཞི་འགྲིག་འོང་རྒྱུ་དང་འབྲེལ་བའི་ཐོག་ནས་ཐུག་འཕྲད་བྱས་ཡོད་པ་དེ་འདྲ་ཅིག་རེད། རེད་དེ་ཁོ་གཉིས་དེ་ནང་ཐུག་ནས་ད་ཐུག་པ་ཙམ་རེད་མ་གཏོགས་པའི་གི་ཨ་ནི་ཅིག་དོན་ངོ་མ་གི་ལས་ཀ་ཁོ་གཉིས་ཀྱི་དམིགས་ཡུལ་འདི་ཨ་ནི་ཅིག་འགྲུབ་ཐུབ་མེད་པ། ལམ་ལྷོང་བྱུང་མེད་པ། ད་གང་ལྟར་དེ་འདྲ་གི་ཐོག་ནས་མཇུག་སྡོམ་འཇོག་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་རེད་ནི་རེད། ཡིན་པ་ཡིན་ནའི་ཁོ་གཉིས་ཀྱིས་ཨ་ནི་ཅིག་ད་དམིགས་བསལ་གྱི་འཛམ་གླིང་གི་གསར་འགོད་པ་དེ་ཚོ་མདུན་ལ་སྐད་ཆ་བཤད་པའི་སྐབས་སུ་ལ་ཡིན་ན་ཕྱོགས་གཉིས་ཀ་གིས་དེ་ནས་ད་རེས་ཀྱི་ཐུག་རྒྱུ་དེ་སྤྲང་མོ་ཡག་སོང་བཟང་སོང་། ཕན་ནུས་སྤྲང་མོ་ཆེ་སོང་ཟེར་རྒྱུ་རེད་མ་གཏོགས་པའི་གི་ཨ་ནི་མོས་མཐུན་མ་བྱུང་ཡ་ད་ཅིག་ཡག་པོ་ཞེ་དྲག་བྱུང་མ་སོང་ཟེར་ཡ་གི་དེ་འདྲའི་སྐད་ཆ་རྩ་བ་ཉིད་ནས་མེད་པའི་བཟོ་ལྟ་འདྲ་ཅིག་རེད་བསྡད་པ་མ་ཟད་པའི་གི་གཉིས་ཀ་གི་ཨ་ནི་ཅིག་སྐྱོན་འཛུགས་བྱེད་ས་དེ་ཨ་མི་རི་ཀ་གི་སྲིད་འཛིན་ཟུར་པ་ཇོ་བྷའི་ཌེན་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་རེད་བ། ད་དམག་འཁྲུག་སློང་མཁན་གཙོ་བོ་འདྲ་དེ་ཡིན་ན་ཁོ་ཡིན་ཟེར་ནས་བཤད་བསྡད་ཀྱི་འདུག་བ། དེ་དང་མཉམ་དུ་ལ་དམིགས་བསལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དེ་གི་སྐད་ཆ་བཤད་རྒྱུ་དེ་ཅི་རེད་ཟེར་ན། ད་རེས་པུ་ཊིན་མཉམ་དུ་ཐུག་རྒྱུ་དེ་རྦད་དེ་ཁོ་རང་བརྒྱ་ཆ་ནས་མ་སོང་ན་10ནས་10ཐམ་པ་ཧ་ལས་པ་གི་ཡག་པོ་རེད་ཟེར་ཡ་གི་ད་སྐད་ཆ་དེ་འདྲ་ཅིག་བཤད་ཡོད་པའི་ཆ་དེར་མ་གཏོགས། སྤྱི་ཡོངས་ནས་ཁོ་གཉིས་བར་ལ་ད་དོན་ཚན་ག་རེ་ཡོད་མེད་དེ་འདྲ་རེ་རེ་བཞིན་གྱི་ཞིབ་ཕྲ་འདྲ་ཟེར་རྒྱུ་ཡོད་རེད་བ། དེ་འདྲ་རྩ་བ་ཉིད་ནས་སྐད་ཆ་བཤད་ཡོད་མ་རེད། དེ་ཡིན་ཙང་པ་ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་17ཉིན་མོ་འདི་ལ་ཨ་ནི་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་བལྟ་བ་ཡིན་ན། ཁོ་གཉིས་བར་ལ་གནད་དོན་ངོ་མ་ག་རེ་གླེང་ཡོད་མེད་ཀྱི་དོན་ཚན་དྲུག་ཞེས་པ་གི་ཨ་ནི་ཁོ་གཉིས་བར་གྱི་གྲོས་མཐུན་ཟེར་ན་མི་འདུག་སྐད་ཆ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཨ་ནི་གླེང་སློང་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙང་པ་ད་དེ་ནང་ལོགས་ནས་སྔོན་མ་ནས་གླེང་སློང་བྱས་བསྡད་པའི་གི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་གྱི་གནད་དོན་ཕལ་ཆེ་བ་འདྲ་ཅིག་རེད་བསྡད་ཤག་ཡིན་པ་ཡིན་ནའི་ཁ་ཤས་ཅིག་འདྲ་ཡིན་ན་དམིགས་བསལ་གྱི་གསར་པ་འདྲ་ཟེར་ན་མི་འདུག་དེ་འདྲ་ལབ་ན་འགྲིག་ས་རེད་བསམ་བསམ་གི་ད་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙང་པ་ད་དེ་ཚོ་རེ་རེ་ཐོག་ནས་ཨ་ནི་ཅིག་ཞིབ་ཕྲ་འདི་ནས་མར་ཞུས་པ་ཡིན་ན་དགེ་མཚན་ཧ་ཅང་ཆེན་པོ་ཅིག་རེད་འདུག་བསམ་བསམ་འདྲ་ཅིག་ད་དེ་ཡོངས་གྲགས་ཀྱི་ཐོག་ནས་དེ་རིང་གནས་ཚུལ་དེ་འདྲ་ཐོན་གྱི་དེ་འདྲ་ཡིན་ན། ད་ཅིག་གཞུང་གཉིས་ཀ་གི་ངོས་ནས་ད་ལྟ་ཡོངས་གྲགས་ཀྱི་གནས་ཚུལ་དེ་འདྲ་སྤེལ་ཡོད་མ་རེད་དེ། ཡིན་པ་ཡིན་ནའི་ད་དེ་འཛམ་བུ་གླིང་གི་གསར་འགྱུར་མང་པོ་ཅིག་ནས་ཐོན་བསྡད་པའི་དེ་འདྲ་དམིགས་བསལ་གྱི་ར་ཤི་ཡ་གི་གསར་འགྱུར་ཁུངས་ཡིན་པའི་གི་འཛམ་བུ་གླིང་ན་སྐད་གྲགས་ཆེ་ཤོས་གྲས་ཀྱི་གསར་འགྱུར་ཡིན་པའི་གི་སི་པུ་ཊི་ནིག་ལབ་ཡ་འདིའི་གི Sputnik News Agency ལབ་ཡ་འདིའི་གི་ཐོག་དང་། དེ་བཞིན་གྱི་New York Times ཟེར་ལབ་ཡ་འདྲ་དང་། ཨ་ནི་དེ་བཞིན་གྱི་རོའི་ཊར་ལབ་ཡ་འདྲ་དང་། ད་དེ་ཚོ་གི་གསར་འགྱུར་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་བཏོད་པའི་གི་ཨ་ནི་གསར་འགྱུར་ཁག་ནང་ལ་ཐོན་བསྡད་པའི་གི་གནས་ཚུལ་ཅིག་རེད་དེ། དེ་འདྲ་རང་བཞིན་གྱི་ད་ག་རེ་ལབ་དགོས་རེད། ཁོ་གཉིས་སྲིད་གཞུང་གི་གཞུང་འབྲེལ་རང་གི་ཐོག་ནས་གསལ་བསྒྲགས་སྤེལ་མེད་པ་ཡིན་ན་ཀྱང་། ཨ་ནི་འཛམ་བུ་གླིང་གི་གསར་ཁང་ཆེན་པོ་འདི་ཚོ་གི་ཐོག་ནས་ཐོན་གྱི་ཡིན་ན། ཨ་ནི་ད་རེས་ཀྱི་མང་པོ་ཅིག་གིས་ཁོ་གཉིས་ཀྱི་གནད་དོན་འདི་གསང་བ་ཞིབ་ཆ་ལྟ་བུ་གི་དེ་འདྲ་གི་གནད་དོན་ཅིག་རེད་ཟེར་ནས་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙང་པ་ཨ་ནི་དོན་ཚན་དྲུག་དེ་ག་རེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་དང་པོ་དེ་འདྲ་ཡིན་ན་ཨ་ནི་ད་རེས་ཀྱི་ཁོ་གཉིས་བར་གྱི་གྲོས་བསྡུར་བྱེད་རྒྱུ་འདི་གི་ཁྲོད་ནས། ཨ་ནི་ཅིག་ཁོ་གཉིས་བར་ལ་ད་ཕར་ཚུར་གྱི་ཆ་རྐྱེན་བཏོན་ནས་དེའི་གི་མོས་མཐུན་ཟེར་ཡ་ཅིག་ཡོད་རེད་བ། མོས་མཐུན་ད་བྱུང་བའི་གི་ཆ་ཚང་འདྲ་ཅིག་འདི་ཨ་ནི་ཅིག་ལམ་ལྷོང་བྱུང་ཡ་གི་ཐག་ཉེ་བོ་མ་བྱུང་བར་དུ། ད་ཁོ་གཉིས་ཕར་ཚུར་གྱི་ཆ་རྐྱེན་བཏོན་ནས་དེ་ཚོ་ད་འགྲིག་ནས་ཨ་ནི་ཅིག་དེ་དངོས་སུ་ལག་བསྟར་བྱེད་རྒྱུ་གི་དེ་འདྲའི་གི་ད་ཅིག་གནས་སྟངས་ཅིག་ཡོང་ལ་ཉེ་བའི་བར་དུ། དེ་འདྲའི་མ་ཡོང་བའི་བར་དུ་ལ་ཨ་ནི་ཁོ་གཉིས་བར་ལ་ཕར་ཚུར་མེ་མདའ་རྒྱབ་རྒྱུ་དང་ད་དྲག་རྒོལ་བྱེད་རེས་དེ་མཚམས་འཇོག་རྩ་བ་ཉིད་ནས་མེད་ཟེར་ཡ་གི་དེ་གསལ་པོ་བྱས་ཤག་ད་དེ་འདྲ་ཡིན་ན་ཁོ་རང་གཉིས་ཀ་གི་བྱས་བསྡད་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། ད་དམིགས་བསལ་གྱི་ར་ཤི་ཡ་གི་ངོས་ནས་ཡིན་ན་ཅིག་དེ་སྔོན་ཁོ་གཉིས་བར་ལ་དམིགས་བསལ་གྱི་ཐུག་རྒྱུ་ད་ཐུག་འཕྲད་ཕལ་ཆེར་ཐེངས་མ་གསུམ་དེ་འདྲ་ཞིག་རེད་བ། ཁོ་རང་གཉིས་ཀྱི་སྐུ་ཚབ་དེ་ཚོ་ཐད་ཀར་ཐུག་རྒྱུ་རེད། དེ་ནས་དེ་བཞིན་གྱི་ཌོ་ནལ་ཊམ་ཕུ་དང་པུ་ཊིན་གཉིས་ཐུག་སྐབས་སུ་ལ་ཡིན་ན་རེད། ཨ་ནི་ཅིག་སྔ་ཕྱི་བར་གསུམ་དུ་ཨ་ནི་ཅིག་དྲག་རྒོལ་བྱེད་རེས་བྱེད་བསྡད་པའི་གི་གནས་སྟངས་ཆགས་བསྡད་པ་གི་དེ་འདྲ་གི་གནས་ཚུལ་འདུག་བ། དེ་ཡིན་ཙང་པ་ད་དེ་འདྲ་མ་ཡོང་བར་དུ་ལ་ཨ་ནི་ཅིག་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་བྱེད་ཀྱི་མིན་ཟེར། ཨ་ནི་ཡུ་ཁུ་རེན་གྱི་ཡིན་ན་ཨ་ནི་དང་པོ་སྐད་ཆ་བཤད་པའི་སྐབས་སུ་ནི་སྐད་ཆ་བཤད་པའི་སྐབས་སུ་ལ་ཨ་ནི་ཅིག་ངེས་པར་དུ་མེ་འཕེན་མཚམས་འཇོག་དེ་ཚོ་བྱེད་དགོས་ཡོད་ཟེར་བཤད་བསྡད་ཀྱི་ཡོད་རེད་བ། ཡིན་པ་ཡིན་ནའི་ད་ར་ཤི་ཡ་གིས་དེ་རྩ་བ་ཉིད་ནས་བྱེད་རོགས་མ་བྱས་པ་བྱས། དེ་འདྲའི་སྐབས་སུ་ལ་ཅིག་ད་དྲག་རྒོལ་བྱེད་བསྡད་པའི་གནད་དོན་དེ་ཡིན་དུས། ད་དེ་དོན་ཚན་དང་པོ་དེ་ཆགས་བསྡད་ཤག་དོན་ཚན་གཉིས་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་སྔོན་མ་ནས་བཤད་བསྡད་པའི་གི་ཡུ་ཁུ་རེན་ཟེར་རྒྱུ་རྒྱལ་ཁབ་འདི་འདྲ་ཡིན་ན་བར་གནས་ལ་འདུག་དགོས་མ་གཏོགས། ནིའུ་ཊྲ་ལི་ཊི་ལབ་ཡ་དེའི་ནང་ལོགས་འདུག་དགོས་མ་གཏོགས། ཨ་ནི་བྱང་ཆིངས་སྒྲིག་འཛུགས་ནེ་ཊོ་ཟེར་ཡ་དེའི་ནང་ལོགས་ལ་རྩ་བ་ཉིད་ནས་འཛུལ་ཆོག་གི་མེད་ཟེར། དེ་ཨ་ནི་ཅིག་ད་རེས་ཁོ་གཉིས་བར་གྱི་གླེང་རྒྱུ་གི་གྲོས་མཐུན་ཟེར་ན་མི་འདུག་གྲོས་མཐུན་ཟེར་རྒྱུ་ཡོད་མ། ད་གྲོས་འཆར་ཟེར་གི་རེད་བ། གྲོས་འཆར་གཙོ་བོ་གཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཆགས་བསྡད་ཤག་ད་དེའི་གི་ལན་མོ་དུ། དེའི་གི་ཚབ་ཏུ་ལ་ཨ་ནི་ར་ཤི་ཡ་གི་ག་རེ་བཤད་ཡ་རེད་ཟེར་དུས་ཙམ་པ། ར་ཤི་ཡ་གི་ཡུ་ཁུ་རེན་གི་བདེ་འཇགས་སྲུང་སྐྱོབ་ལ་འགན་ལེན་བྱེད་རྒྱུ་ཟེར་ཡ་ཅིག་རོ། སི་ཀུ་རི་ཊི་གྷ་རན་ཊི་ལབ་ཡ་འདི་ར་ཤི་ཡ་གི་ཡུ་ཁུ་རེན་ལ་སྤྲད་རྒྱུ་ཞེས་དེ་གནས་ཚུལ་དེ་འདྲ་ཅིག་བཞག་སྟེ། ད་དེ་ལབ་དུས་ཙམ་པ་བྱང་ཆིངས་སྒྲིག་འཛུགས་ཀྱི་ཨ་ནི་ཅིག་ད་ལྟ་བར་དུ་ཡུ་ཁུ་རེན་གི་བདེ་འཇགས་དང་དེ་ཚོ་གི་ཐོག་ནས་བཤད་ན་རེད། དམག་དོན་གི་ཐོག་ནས་བཤད་ན་རོགས་སྐྱོར་བྱས་བསྡད་པའི་སྲུང་སྐྱོབ་ཧ་ལས་པ་གི་ཆེན་པོ་ཡོད་བསྡད་པ་དེ་འདྲ་ཅིག་རེད་འདུག་བ། དེ་ཡིན་ཙམ་པ་ཨ་ནི་ཅིག་ཡུ་ཁུ་རེན་དེ་ད་བྱང་ཆིངས་སྒྲིག་འཛུགས་ནང་འཛུལ་ཡག་གི་གནས་སྟངས་ཅིག་རེད་གནས་དུས། ཨ་ནི་དེ་ད་འཛུལ་ན་མི་འགྲིག་ཨ་ནི་ཡུ་ཁུ་རེན་ངེས་པར་དུ་བར་གནས་ལ་བསྡད་དགོས་ཟེར། རྒྱལ་ཁབ་སུ་གཅིག་ལ་མི་འཛུལ། ཁོ་རང་དམིགས་བསལ་གྱི་སྒྲིག་འཛུགས་དེ་འདྲའི་ནང་ལོགས་ལ། ཨ་ནི་དེ་གི་ད་བདེ་འཇགས་ཅིག་ཡོད་རེད་བ། ཁོ་རང་གི་བདེ་འཇགས་དེ་འདྲ་ཡིན་ན་ར་ཤི་ཡ་ཁོ་རང་ཚོ་གིས་སྲུང་སྐྱོབ་བྱེད་རྒྱུ་ཡིན་ཟེར་གི་དེ་འདྲ་བཤད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ད་བདེ་འཇགས་ཟེར་ན་བདེ་འཇགས་ག་རེ་ལ་ཟེར་གི་ཡོད་རེད། ད་ཡུ་ཁུ་རེན་ལ་ཨ་ནི་ཅིག་ཡུ་རོབ་རྒྱལ་ཁབ་གཞན་པ་དེ་ཚོ་གིས་བཙན་འཛུལ་བྱེད་ཡ་དང་དེ་འདྲ་གི་ཉེན་ཁ་རེ་ཡོད་རེད་པས། དེ་འདྲ་ཡོད་ནས་ཨ་ནི་ར་ཤི་ཡ་གི་བདེ་འཇགས་སྲུང་སྐྱོབ་བྱེད་དགོས་ཟེར་གི་ཡོད་རེད། ད་ཡང་ན་ཁོ་རང་ཚོ་ད་ལྟ་ཡུ་ཁུ་རེན་ནང་ལ་བཙན་འཛུལ་བྱས་པ་ཡིན་ན་ཀྱང་ཨ་ནི་དེའི་ད་ཕར་མེད་པ་བཟོ་ནས་ཨ་ནི་ཅིག་མ་འོངས་པ་ལ་མི་ཡོང་བ་དེའི་བདེ་འཇགས་བཤད་གི་ཡོད་རེད་ཟེར་ནས་ག་རེ་བཤད་གི་ཡོད་རེད་ཟེར་རྒྱུ་དེ་ཡང་རང་བཞིན་གྱི་དོགས་པ་ཅན་ཆགས་བསྡད་པ་གི་གང་ལྟར་དེ་ཁོ་གཉིས་བར་གྱི་ད་གྲོས་འཆར་གཉིས་པ་དེ་གླེང་སློང་བྱས་པའི་གི་གཉིས་པ། གནད་དོན་གཉིས་པ་དེ་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་རེད་ཤག་གནད་དོན་གསུམ་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ཡུ་ཁུ་རེན་དེ་ཨ་ནི་ཅིག་ད་ལྟ་ར་ཤི་ཡ་གིས་བཙན་བཟུང་བྱས་པའི་གི་ས་ཆ་བརྒྱ་ཆ་ནས་བཤད་ན་བརྒྱ་ཆ་ཕལ་ཆེ་བ་བཙན་བཟུང་བྱས་པ་དང་། ས་ཆ་ཆེ་ཤོས་འདྲ་ཡིན་ན་ད་ཡུ་ཁུ་རེན་གྱི་ས་ཁུལ་བཞི་བཙན་བཟུང་བྱས་པ་བཤད་བསྡད་ཀྱི་ཡོད་རེད་བ། ས་ཆ་བཞི་གི་བརྒྱ་ཆ་མང་བ་དེ། དེ་ནང་ལོགས་ནས་དམིགས་བསལ་ས་ཆ་གཉིས་འདྲ་ཡིན་ན་དོ་ནེ་ཚིག་དང་ལུ་ཧན་སིག་ལབ་ཡ་ས་ཆ་དེ་གཉིས་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་གཉིས་ས་ཆ་ཕལ་ཆེ་བ་དེ་ར་ཤི་ཡ་གིས་བཙན་བཟུང་བྱས་ཚར་རེད། དེ་ཡིན་ཙམ་པ་ད་དེ་ཚོ་ས་ཆ་ཁ་ཤས་ལྷག་ཡོད་པ་དེ་ཚོ་ནང་ལོགས་ནས་ཡུ་ཁུ་རེན་གྱི་དམག་མི་ད་རུང་ཡོད་བསྡད་པ་དེ་ནང་ལ་ཁོ་གཉིས་དམག་འཛིང་བརྒྱབ་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ས་ཆ་དེ་ཚོ་ནས་ཡོད་པའི་གི་ཡུ་ཁུ་རེན་གྱི་དམག་མི་ཡོངས་སུ་རྫོགས་པ་དེ་ཕྱིར་འཐེན་བྱེད་དགོས་ཟེར་ཡ་གི་དེའི་གནད་དོན་གསུམ་པ་དེ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་བཞིན་གྱི་བཞི་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ར་ཤི་ཡ་གི་དམག་དཔུང་དེ་འདྲ་ཡིན་ན་རྒྱབ་བཤིག་བྱས་བྱས་འགྲོ་ས་གི་ས་ཆ་གཞན་པ་ས་ཁུལ་གཉིས་དེ་ག་ན་རེད་ཟེར་དུས་ཙམ་པ། ཡུ་ཁུ་རེན་གྱི་ས་ཆ་ཁེར་སོན་ལབ་ཡ་དེ་དང་ཛ་པོ་རི་ཤི་ཡ་ཟེར་ཡ་དེ་གཉིས་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་དེ་གཉིས་ནང་ལོགས་ལ་ཨ་ནི་ཅིག་ཉེན་ཁ་ཇེ་ཆེ་མི་ཡོང་ཡ་དང་རྒྱབ་བཤིག་ཇེ་ཆེ་མི་ཡོང་ཡ་ལ་ཨ་ནི་ར་ཤི་ཡ་གིས་ཆི་ཟེར་གི་རེད་གོ། ད་ཅིག་ཁོ་རང་ཚོ་ཚོད་ཟིན་རྒྱུ་ཟེར་གི་རེད་བ། དེ་འདྲས་བྱེད་རྒྱུ་དང་། ཨ་ནི་མཉམ་དུ་ཨ་ནི་ཅིག་ད་ལྟ་གི་སུ་མི་ཟེར་ཡ་འདྲ་དང་ཁ་ཁིབ་ལབ་ཡ་ས་ཆ་དེ་ཚོ་ནང་ལོགས་ལ་ར་ཤི་ཡ་གི་དམག་དཔུང་མང་པོ་ཅིག་འཛུལ་ནས་དེ་ཚོ་ཁུལ་ཡོད་པའི་གི་གྲོང་སྡེ་དེ་འདྲ་མང་པོ་ཅིག་བཟུང་ཚར་བའི་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་དེ་ཚོ་ནང་ལོགས་ནས་ར་ཤི་ཡ་གི་དམག་དཔུང་དེ་ཚོ་མར་ཕྱིར་འཐེན་གཙང་མ་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེའི་ཁོ་གཉིས་བར་གྱི་གནད་དོན་བཞི་པ་དེ་ཆགས་བསྡད་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ལ་ད་གནད་དོན་ལྔ་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཁི་རི་མི་ཡ་གི་ཐོག་ལ་རེད། ཁི་རི་མི་ཡ་ཟེར་རྒྱུ་དེ་འདྲ་ཡིན་ན་2014ལོ་ལ་ར་ཤི་ཡ་གིས་བཙན་འཛུལ་བྱས་ནས། ཨ་ནི་ར་ཤི་ཡ་གིས་དེ་བཙན་བཟུང་བྱས་ནས་ཁོ་རང་ཚོ་རང་ཉིད་ཀྱི་བསྒྲགས་གཏམ་སྤེལ་ནས་རང་ཉིད་ཀྱིས་ངོས་འཛིན་བྱས་ནས་དེ་ར་ཤི་ཡ་གི་བདག་དབང་གི་ས་ཁུལ་ཅིག་ཡིན་པ་ལ་ཡོངས་གྲགས་ཀྱི་གསལ་བསྒྲགས་བཏང་བཞག་པ་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་འཛམ་བུ་གླིང་གི་རྒྱལ་ཁབ་ཕལ་ཆེ་བ་གིས་དེ་རྩ་བ་ཉིད་ནས་ཁྲིམས་མཐུན་གྱི་ཐོག་ནས་ངོས་འཛིན་བྱེད་ཀྱི་ཡོད་མ་རེད། དེ་བཙན་འཛུལ་རང་གི་ཐོག་ལ་བཙན་བཟུང་བྱས་པའི་གི་ས་ཆ་ཅིག་ལ་ངོས་འཛིན་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་རེས་ར་ཤི་ཡ་གིས་ཨ་ནི་ཅིག་ཁོ་གཉིས་བར་དུ་ཐུག་རྒྱུ་གི་ཐོག་ནས་ཨ་ནི་ག་རེ་ལབ་དགོས་རེད། གྲོས་འཆར་འདི་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ཁི་རི་མི་ཡ་ཟེར་རྒྱུ་དེ་ཨ་ནི་ཅིག་ཁྲིམས་མཐུན་གྱི་ཐོག་ནས་ངེས་པར་དུ་ངོས་འཛིན་བྱེད་དགོས་ཟེར་ཡ་ཅིག་དེའི་གནས་ཚུལ་དང་། ཨ་ནི་དེ་ཁྲིམས་མཐུན་གྱི་ངོས་འཛིན་བྱས་ནས་དེ་ར་ཤི་ཡ་གི་བདག་དབང་ས་ཆ་ཡིན་པ་ཟེར་གི་རེད་བ། Russian sovereignty ལབ་ཡ་འདི་ཡིན་ཡ་ལ་ཨ་ནི་ངེས་པར་དུ་ངོས་འཛིན་བྱེད་དགོས་ཟེར། Formal recognition ལབ་ཡ་དེའི་གཞུང་འབྲེལ་རང་གི་ཐོག་ནས་ཨ་ནི་ངེས་པར་དུ་ཅིག་ངོས་འཛིན་བྱེད་དགོས་ཟེར་ཡ་གི་དེའི་གནད་དོན་ལྔ་པ་དེ་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་གནད་དོན་དྲུག་པ་མཐའ་མ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ད་ལྟ་གི་ཡུ་ཁུ་རེན་གྱི་ནང་ལོགས་ལ་ཡིན་ན་རེད། དེ་མ་ཡིན་པ་གི་ད་ཡུ་ཁུ་རེན་གྱི་དམིགས་བསལ་གྱི་གྲོང་ཁྱེར་ནང་ལོགས་དང་། དེ་མ་ཡིན་པ་གི་ད་ཡུ་ཁུ་རེན་གྱི་ས་ཆ་ཕར་ཐག་རིང་ས་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ལ་ཡོད་བསྡད་པའི་ད་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན། ད་ལྟ་ཁོ་རང་ཚོ་གི་ས་ཆ་བཙན་བཟུང་བྱས་པའི་གི་དེ་འདྲའི་ནང་ལ་ར་ཤི་ཡ་མང་པོ་ཡོད་བསྡད་པ་བཤད་བསྡད་ཀྱི་ཡོད་རེད། ར་ཤི་ཡ་གི་མི་སེར། དེ་ཡིན་ཙམ་པ་ར་ཤི་ཡ་གི་མི་སེར་ཡོད་ས་དེ་ཚོ་ཨ་ནི་ཁོ་རང་ཚོ་གི་སྐད་ཡིག་དེ་ངེས་པར་དུ། སྐད་ཡིག་གི་གནས་བབ་ཅིག་ཡོད་རེད་བ། དེ་ངེས་པར་དུ་ཁོ་རང་ཚོ་ཡོད་ས་གི་ས་ཆ་དེ་ག་རང་གི་ཨ་ནི་ཅིག་ཅི་ཟེར་གི་རེད་གོ། ད་སྤྱི་སྐད་ཟེར་རྒྱུ་ཅིག་ཡོད་རེད་བ། ད་ཡང་མིན་ན་ཁོ་རང་ཚོ་གི་གཞུང་གི་སྐད་ཡིག་དེ་ལ་ངོས་འཛིན་ངེས་པར་དུ་བྱེད་དགོས་ཟེར་ཡ་ཅིག་ད་official status ལབ་ཡ་ཅིག་འདུག་བ། དེ་ངེས་པར་དུ་ཨ་ནི་ཅིག་ངོས་འཛིན་བྱེད་དགོས་ཟེར་ཡ་དེ་འདྲ་ཅིག་བཤད་ཤག་དེ་དང་མཉམ་དུ་ལས། ཨ་ནི་ག་རེ་བཤད་ཀྱི་འདུག་ཟེར་ན། ད་ལྟ་ཅི་ཟེར་གི་རེད་གོ། ཡུ་ཁུ་རེན་ནང་ལོགས་ཡོད་པའི་གི་ར་ཤི་ཡ་གི་ད་ཅིག་Orthodox Church ཟེར་ཡ་དེ་འདྲ་ཅིག་འདུག་བ། ད་ལྟ་ཅི་ཟེར་གི་རེད་གོ། ཡེ་ཤུ་གི་ཆོས་ལུགས་ཀྱི་ཁོ་རང་ཚོ་གི་ལྷ་ཁང་དེ་འདྲ་དེ་ཡིན་དུས་ཙམ་པ་ད་དེ་ཚོ་ནང་ལོགས་ཡོད་པའི་གི་ཆོས་བྱེད་པ་དེ་ཚོ་ལ་ངེས་པར་དུ་རང་དབང་ཡོད་དགོས་རྒྱུ་དང་། ཨ་ནི་ངེས་པར་དུ་དེ་ཚོ་ཁོ་རང་ཚོ་གི་དར་སྤེལ་གཏོང་རྒྱུ་དང་གང་ལྟར་རྒྱུན་འཛིན་བྱེད་རྒྱུ་དེ་འདྲ་གི་ཐོག་ནས་རང་དབང་དང་ཐོབ་ཐང་ཚང་མ་ཡོད་དགོས་ཡ་འདི་ཨ་ནི་ཅིག་ངེས་པར་དུ་ཡུ་ཁུ་རེན་སྲིད་གཞུང་གི་ངོས་ནས་ཅི་ཟེར་གི་རེད་གོ། ཁས་ལེན་བྱེད་དགོས་པའི་གི་ད་དེ་འདྲ་གི་དོན་ཚན་དྲུག་ཅན་པོ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དོན་ཚན་དྲུག་འདི་ཚོ་ལ་ལྟ་འོང་དུས་ད་ཡུ་ཁུ་རེན་གི་དེ་ཚོ་གི་ངོས་འཛིན་བྱེད་གི་རེད་དམ་མ་རེད་ཟེར་དུས་ཙམ་པ་ད་དོན་ཚན་དང་པོ་དེ་འདྲ་ཡིན་ན་ངོས་ལེན་བྱེད་ཐུབ་ཡག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཡུ་ཁུ་རེན་དེ་བྱང་ཆིངས་སྒྲིག་འཛུགས་ནང་མི་འཛུལ་ཟེར་རྒྱུ་དེ་རྩ་བ་ཉིད་ནས་ད་དེ་ངོས་འཛིན་བྱེད་ཐུབ་ཀྱི་ཡོད་མ་རེད། ཡུ་ཁུ་རེན་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡུ་རོབ་རྒྱལ་ཁབ་དེ་ཚོ་གོ་ཨ་ནི་རྩ་བ་ཉིད་ནས་དེ་ངོས་འཛིན་མི་ཐུབ་ཡག་གི་གནད་འགག་ཐུག་ས་ཅིག་རེད་ནི་རེད། དེ་བཞིན་གྱི་ཨ་ནི་གི་ད་ལྟ་ཡུ་ཁུ་རེན་གྱི་ས་ཆ་བཙན་བཟུང་བྱས་པའི་གི་ཌོ་ནེ་ཚི་ཀི་དང་ལུ་ཧན་སི་ཀི་ལོ་ཡ་དེ་ཚོ་ཚང་མ་ཨ་ནི་གི་དེ་ནང་ལ་ཡོད་པའི་གི་ཡུ་ཁུ་རེན་གྱི་དམག་མི་ཁོ་རང་ཚོ་ས་ཆ་ནས་ཁོ་རང་ཚོ་གི་དམག་མི་དེ་ཚོ་ཕྱིར་འཐེན་བྱེད་རྒྱུ་དེ་ས་ཆ་དེ་ར་ཤི་ཡ་གིས་བཟུང་དགོས་ཟེར་རྒྱུ་དེ་ད་རྩ་བ་ཉིད་ནས་མོས་མཐུན་མི་ཡོང་བ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་གཞན་པ་དེ་འདྲ་ཡིན་ན་ད་ལྟ་ཁེར་སོན་ལོ་ཡ་དང་ཛ་པོ་རི་ཤི་ཡ་ཟེར་ཡ་དེ་ཚོ་གི་ཐོག་ནས་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གྱིས་ཁས་ལེན་བྱེད་མི་ཐུབ་ཡ། ད་སུ་མི་དང་ཁ་ཁིབ་ལོ་ཡ་དེ་ཚོ་ནས་དམག་མི་ཕྱིར་འཐེན་ཟེར་རྒྱུ་ཟེར་ཡ་དེ་ཚོ་ཡིན་ན་ཁོ་རང་ཚོ་གིས་ངོས་འཛིན་བྱེད་ཐུབ་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་ད་ཡུ་ཁུ་རེན་གྱི་བདེ་འཇགས་ཀྱི་སྲུང་སྐྱོབ་འགན་ལེན་དེ་འདྲ་ཡིན་ན་ར་ཤི་ཡ་གིས་བྱེད་དགོས་ཟེར་ཡ་དེ་ཁོ་རང་ཚོ་རྩ་བ་ཉིད་ནས་ད་ཡིད་ཆེས་ཡོད་མ་རེད། དེ་ལ་ཁོ་རང་ཚོ་ངོས་འཛིན་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ད་ར་ཤི་ཡ་དེ་ཁོ་རང་ཚོ་ལ་ཉེན་ཁ་བཟོ་མཁན་དང་ཁོ་རང་ཚོ་ལ་གནོད་འཚེ་གཏོང་མཁན་གྱི་རྒྱལ་ཁབ་ཅིག་རེད། དེ་རྒྱལ་ཁབ་དེ་འདྲ་གཅིག་གིས་ཁོ་རང་ལ་སྲུང་སྐྱོབ་བྱེད་ཡ་དང་ཕན་ཐོགས་ཡ་གི་ལས་ཀ་ཅིག་བྱེད་ཀྱི་རེད་པས་ཟེར་དུས། དེ་ཡུ་ཁུ་རེན་གྱིས་ད་རྩ་བ་ཉིད་ནས་ཡིད་ཆེས་ཡོད་མ་རེད་ལ། ཡིད་ཆེས་མེད་པ་མ་ཟད་པའི་དེ་དངོས་ཡོད་གནས་སྟངས་ང་ཚོ་གི་མཐོང་བསྡད་པ་དེར་ཅིག་རེད་འདུག་བ། དེ་གཅིག་ད་འགལ་ཟླ་ཆེན་པོ་རེད་ནི་རེད། དེ་ནས་ལྔ་པ་དེ་འདྲ་ཡིན་ན་ཁི་རི་མི་ཡ་ཟེར་རྒྱུ་དེ་ཁྲིམས་མཐུན་གྱི་ཐོག་ནས་ངེས་པར་དུ་ངོས་འཛིན་བྱེད་དགོས་ཟེར་ཡ་དེ་ད་ཡོང་རྒྱུ་མེད་པའི་གི་ར་ཤི་ཡ་གི་ད་སྐད་ཆ་ཟེར་ན་མི་འདུག་ད་དེ་ཡོང་རྒྱུ་མེད་པ་ཟེར་དུས་ཙམ་པ་ཡུ་ཁུ་རེན་གྱིས་རྩ་བ་ཉིད་ནས་ངོས་འཛིན་མི་བྱེད། སྔོན་མ་2010་གི་ལོ་ནས་ད་ལྟ་བར་དུ་ལ་རྩ་བ་ཉིད་ནས་ངོས་འཛིན་བྱེད་ཀྱི་ཡོད་མ་རེད་བ། ད་དེ་གནད་འགག་ཅིག་ཐུག་དེ་རེད། དེ་ནས་ལྔ་པ་དེ་འདྲ་ཡིན་ན་ད་ལྔ་པ་དེ་འདྲ་ཡིན་ན་ཡོང་སྲིད་པ་ཅིག་རེད། ད་ཅིག་ར་ཤི་ཡ་ཁོ་རང་ཚོ་མི་མང་སྡོད་ས་ཡུ་ཁུ་རེན་ནང་ལོགས་ས་ཆ་མང་པོ་ར་ཤི་ཡ་མང་པོ་ཡོད་པ་བཤད་གི་འདུག་བ། ད་ཁོ་རང་ཚོ་མི་མང་ཡོད་ས་དེ་འདྲའི་ནང་ལོགས་ལ་ཁོ་རང་ཚོ་གི་ས་ཁུལ་འདི་གི་ཨ་ནི་ཅིག་ད་སྐད་ཡིག་གཙོ་བོ་འདྲ་དེ་ཡིན་ན་ར་ཤི་ཡ་གི་སྐད་ཡིག་གི་དེ་དང་མཉམ་དུ་ལ་ཨ་ནི་ཁོ་རང་ཚོ་གི་ད་ལྟ་ར་ཤི་ཡ་གི་ཅི་ཟེར་གི་རེད་གོ། ཡེ་ཤུ་ཆོས་ལུགས་ཀྱི་ཆོས་བྱེད་མཁན་དེ་ཚོ་གི་ལྷ་ཁང་དང་དེ་ཚོ་གི་ད་ཅིག་རྒྱུན་འཛིན་བྱེད་སྟངས་དང་ལས་ཀ་བྱེད་ཕྱོགས་ཀྱི་ཐོག་ནས་རང་དབང་ཐོབ་ཐང་དེ་ཚོ་ཡོང་གི་ཟེར་དེ་ད་ཅིག་མོས་མཐུན་བྱེད་ཆོག་ཡ་ཟེར་ན་མི་འདུག་འོང་སྲིད་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་འདི་རེད། དེ་ཡིན་པ་ཡིན་ནའི་ད་རེས་ཀྱི་ཁོ་གཉིས་བར་ལ་ད་ཅིག་སྐད་ཆ་བྱུང་བའི་གི་གནད་དོན་དྲུག་ནང་ལོགས་ནས་ཕལ་ཆེ་བ་དེ་ད་ཡུ་ཁུ་རེན་དང་ནུབ་ཕྱོགས་རྒྱལ་ཁབ་ཟེར་ན་རེད། ད་གཙོ་བོ་དེ་ཡུ་རོབ་རྒྱལ་ཁབ་དེ་ཚོ་ཆགས་བསྡད་ཡོད་རེད་བ། དེ་ཙམ་པ་ད་དེ་ཚོ་ངོས་ནས་ངོས་ལེན་མེད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་སྔ་ཕྱི་བར་གསུམ་དུ་ཐོན་བསྡད་པའི་གི་དེ་འདྲ་རེད། ཡིན་པ་ཡིན་ནའི་ད་རེས་ཀྱི་ཁོ་གཉིས་ཐུག་རྒྱུ་གི་ཐོག་ནས་ཌོ་ནལ་ཁྲམ་ཕུ་འདྲ་ཡིན་ན་ཕུ་ཊིན་གྱི་བཤད་རྒྱུ་གི་ད་ལྟ་གི་དམིགས་བསལ་གྱི་གནད་དོན་དེ་ཚོ་དང་འབྲེལ་བའི་ཐོག་ཕལ་ཆེ་བ་དེ་ར་ཤི་ཡ་དང་འབྲེལ་བ་རྐྱང་རྐྱང་རེད་མ་གཏོགས་ཡུ་ཁུ་རེན་ལ་དེ་ཙམ་མེད་བསྡད་པའི་གི་གནད་དོན་ཅིག་མི་འདུག་དེ་ཡིན་དུས་ཙམ་པ་ད་དེ་ཚོ་ཡིན་ན་ཕུ་ཊིན་གྱི་ཕུ་ཊིན་ཟེར་ཌོ་ནལ་ཁྲམ་ཕུ་གི་རྦད་ཁོ་རང་ཅིག་དེ་རྒྱུ་མཚན་ལྡན་པ་ཡིན་ལུགས་དང་དེ་ངོས་འཛིན་ཐུབ་པ་དང་ད་གང་ལྟར་དེ་འདྲ་ཅིག་གི་ཁོ་རང་རྣམ་པ་ཤུགས་ཆེན་པོ་ཅིག་ཡོད་པའི་གི་གནད་དོན་ཅིག་སྟོན་བསྡད་ཀྱི་འདུག་བ། དེ་གཙོ་བོ་ཅིག་དེ་ཁོ་རང་གཉིས་སྐད་ཆ་བྱུང་བའི་སྐབས་སུ་ལ་ཨ་ནི་ཞེ་པོ་ཅིག་ཡག་པོ་རེད་སོང་། ཡུ་ཁུ་རེན་ནང་ལོགས་ལ་ཞི་བདེ་འོང་ཡ་ལ་ཐག་ཉེ་པོ་ཞེ་པོ་ཅིག་ཡོད། ད་ལྟ་གོམ་པ་དེ་སྤོ་བཞིན་པ་ཡིན་ཟེར་དུས་གནད་དོན་དེ་ཚོ་བཤད་བསྡད་ཀྱི་ཡོད་རེད་བ། དེ་ཙམ་པ་དེ་ག་རེ་བཤད་ཡོད་ཟེར་ན་ཨ་ནི་ཁོ་རང་མོས་མཐུན་ཡོད་པ་དང་དམིགས་བསལ་གྱི་ཁོ་རང་སྐད་ཆ་བཤད་རྒྱུ་དེ་ཁོ་གཉིས་ཐུག་ནས་བརྒྱ་ཆ་10་ནས་10་རྦད་དེ་ཞེ་པོ་ཡག་པོ་རེད་ཟེར་བཤད་བསྡད་ཀྱི་འདུག་དེ་ཚོ་ཡིན་ན་ད་འདི་ཚོ་གི་གནད་དོན་གྱི་ཐོག་ནས་ཡོང་རྒྱུ་ཡིན་པ་ཅིག་ལ་ཁོ་རང་གི་ངོས་འཛིན་བྱས་བསྡད་པའི་རྒྱབ་སྐྱོར་བྱས་བསྡད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པའི་གི་རེད། དེ་ཡིན་པ་ཡིན་ནའི་ད་མི་ཟེར་རྒྱུ་དེ་ཁོ་ཁ་ནས་སྐད་ཆ་ཅིག་བཤད་ནང་ནས་བསམ་བློ་གཞན་པ་ལས་ཀ་གཞན་པ་བྱེད་དུས་ཟེར་ཤེས་མ་རེད་བ། ཡིན་པ་ཡིན་ནའི་ད་ཁོ་རང་གི་སྐད་ཆ་བཤད་རྒྱུ་ལ་ལྟ་བ་ཡིན་ན་རང་བཞིན་གྱི་གནད་དོན་དྲུག་དེ་ལ་རྒྱབ་སྐྱོར་ཆེན་པོ་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་སང་ཉིན་ཕྱི་ཟླ་8་པའི་གི་ཚེས་པ་18་ཉིན་མོ་དེ་ལ་ཨ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་ཨ་མི་རི་ཀ་ནང་འགྲོ་རྒྱུ་དང་ཁྲམ་ཕུ་མཉམ་དུ་ལ་ད་རེས་པུ་ཊིན་དང་ཁོ་གཉིས་ཐུག་ནས་ཨ་ནི་ཅིག་ཞིབ་ཕྲ་གནད་དོན་དེ་ཚོ་གླེང་རྒྱུ་ཡིན་པའི་གི་ད་དེ་འདྲ་གི་ཐོག་ནས་མཐའ་མའི་གི་ཐག་གཅོད་དེ་ཁོ་གཉིས་བར་ལ་ད་ཞི་འགྲིག་ཡོང་གི་རེད་དང་མ་རེད་ཟེར་རྒྱུ་དེ་ཐག་གཅོད་དངོས་སུ་བྱེད་རྒྱུ་གི་དེ་འདྲ་གི་གནད་དོན་ཞིག་རེད་འདུག་ཡིན་པ་ཡིན་ནའི་ད་དོན་ཚན་ད་ལྟ་གི་ཁོ་གཉིས་བར་ལ་སྐད་ཆ་བཤད་པའི་གི་གསང་བ་ཕྱིར་གྱར་བྱུང་བའི་གི་གནད་དོན་དྲུག་འདི་ངོ་མ་ཅན་གྱི་གི་ད་ཅིག་ཡིན་པ་དང་དེའི་རང་གི་ཐོག་ལ་སྐད་ཆ་བྱུང་བ་ཡིན་ན་ད་དེ། ཡུ་ཁུ་རེན་དང་ཨ་ནི་ཅིག་ཡུ་རོབ་རྒྱལ་ཁབ་དེ་ཚོ་ངོས་འཛིན་མི་ཐུབ་ཡ་ཅིག་ངོས་ལེན་མི་ཐུབ་ཡ་ཅིག་རང་བཞིན་ཆགས་བསྡད་དུས་དེ་ནི་ཁོ་གཉིས་བར་ལ་ད་ཞི་འགྲིག་ཟེར་རྒྱུ་ཅིག་དང་ཡོང་རྒྱུ་དེ་རྩ་བ་ཉིད་ནས་མེད་པའི་གི་གནད་དོན་ཅིག་རེད་དེ། ད་སང་ཉིན་དངོས་སུ་ ཁོ་གཉིས་མ་ཐུག་བར་དུ་ང་ཚོ་ཤེས་ཤེས་གི་མ་རེད་བ། དེ་ཡིན་ཙང་མ་ཁོ་གཉིས་ཐུག་སྐབས་སུ་ལ་ཡང་གནད་དོན་ག་རེ་བྱུང་སོང་ལྟ་རྒྱུ་ཅིག་དེ་འདྲ་ཅིག་རེད་བསམ་གི་འདུག་དེ་ཡིན་ཙང་མ་ད་རེས་ཀྱི་ཅིག་གནད་དོན་མི་འདྲ་བ་ཁག་འདི་དྲུག་འདྲ་ཡིན་ན་ད་རེས་ཁོ་གཉིས་ཕི་ནང་ཐུག་ནས་ཨ་ནི་ཞིབ་ཕྲ་གི་ད་གསང་བ་ཕྱི་རྒྱ་ལྟ་བུ་གི་གནད་དོན་གཙོ་བོ་འདི་ཚོ་གི་ཐོག་ལ་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉང་ད་ལྟ་ཡང་ནོར་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།